ཨོ་ད་གཟིགས་མོ་གཟིགས་མཁན་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དགོང་དྲོ་བདེ་ལེགས་ཞུ་ཡ་ཡིན་རེད་བ། ཨ་ནི་ད་དེ་རིང་དེ་ཡང་Tibetan Bikers ཁོ་རང་དེ་ཨ་ནི་ཡང་ཅིག་ང་ཚོའི་གི་ད་ལྟ་བེ་ལ་ཀུ་པི་གི་ད་ཐང་སྟེང་ཡོད་ན་མེད་ན་ཞོར་རེད། ད་འདི་ནང་ལ་ཕེབས་བྱས་ཨ་ནི་ཁོ་རང་དེ་རིང་ཡང་ཅིག་ནམ་རྒྱུན་ཡིན་ན་ཁོ་རང་སྦག་སྦག་རང་བཏང་ཞུ་དགོས་རེད་བ། ད་ད་ལྟ་དེ་ཨ་ནི་ཅིག་ཡང་ལུས་རྩལ་དང་འབྲེལ་བ་ཡོད་རྒྱུ་གི་ལྕགས་རྟ་ཞིག་འདུག་ལྕགས་རྟ་ཞིག་བཏང་གནང་གི་ཡིན་གསུངས་འདུག་རེད་བ། བྱས་ཙང་ད་ང་ཚོས་དེ་བརྙན་པར་ཐུང་ཐུང་ཞིག་བཟོས་ཡ། ཨ་ནི་སྐལ་ལྡན་ལགས་ཁྱེད་རང་ལ་ག་རེ་ཞུ་ཡ་ཡོད་པས། ད་ད་རེས་གོ་རོན་འདི་ལ་ད་ཡུན་རིང་པོ་ཤོར་སོང་། ད་ད་རེས་སྐོར་ར་ཞུ་རྒྱུ་ཞིག་རྒྱག་དགོས་པ། ད་རེས་སེ་གལ་གི་ད་ད་རེས་སེ་གལ་ད་གོ་རོན་འདི་ལ་ད་རེས་ཆུང་ཆུང་ཞིག་སེ་གལ་ཅིག་བཏང་འོང་མ་རེད། ད་འདི་དངོས་གནས་ཡག་པོ་འདུག་ད་དངོས་གནས་དྲང་གནས་ཡུལ་ལྗོངས་རྣམ་པ་མཛེས་པ། དངོས་གནས་དྲང་གནས་ཧ་ལས་པ་རེད། ཧང་སང་ཡ་རེད། ད་དེ་ང་ཚོ་ད་ཁོ་རང་ནམ་རྒྱུན་ནས་ཨ་ནི་ཅིག་འཕྲོད་བསྟེན་ལ་དོ་སྣང་ཧ་ཅང་གནང་བསྡད་མཁན་ཅིག་རེད། ཁོ་རང་འདུག་སྦག་སྦག་བྱས་ལྕགས་རྟ་བྱས་ཨ་ནི་དེ་འདྲས་ཨ་ནི་གོམ་པ་སྤོས་ནས་འགྲོ་ཡ་ལ་དགའ་པོ་ཞུ་གནང་མཁན་ཅིག་རེད་ཁོ་རང་། ད་དེ་དངོས་གནས་ད་ལྟ་ཁོ་རང་གི་ད་ཁོ་རང་གི་རྩལ་འདྲ་བོ་ཅིག་ད་ཁོ་རང་དེ་འདྲས་ཡོད་རེད། དངོས་གནས་ཁོ་རང་དབུགས་ཐག་རིང་པོ་ཡོད་རེད། དེ་ག་ནང་བཞིན་ཁོ་རང་ལ་གཟུགས་པོ་འཁྱེར་ཡ་ཡོད་རེད། ད་དངོས་གནས་ཨ་ནི་ཁོ་རང་ཕོ་གསར་ཏེར་སོ་ཅན་ཅིག་ཡོད་རེད། ད་ང་ཚོ་བེ་ལ་ཀུ་པི་གི་ནང་ནས་ད་ཅིག་ཕོ་གསར་དྲག་གྲས་ཅིག་རེད་ཁོ་རང་། འོང་འདུག་སེ་རེད། ད་ཁོ་རང་དངོས་གནས་དྲང་གནས་ད་ད་ལྟ་ཁོ་རང་གི་བཏང་སྟངས་དེ་གི་ཉམས་བཟང་ལྡན་པ་ཞེ་པོ་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཡིན་བསམ་བསམ་ཞིག་བཏང་གི་རེད། ད་ཁོང་ཞེ་པོ་ཡོད་རེད་བཏང་སོ། ཡ་དཔེ་ཡག་པོ་བྱུང་སོང་། ད་ནི་ག་འདྲའི་འདྲ་བོ་བྱུང་སོང་། ད་ད་རེས་ཚོགས་དང་ན་ད་རེས་ཡག་པོ་སོང་ས། ད་ད་རེས་ཚར་དང་པོ་ད་སེ་གལ་བཏང་བ། སྤུས་དག་བྱུང་ས་བ་ཡ། ད་ད་རེས་ཨོ་ཁེ་རེད་ད།